བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་12་བརྒྱད་ཟླ་བའི་ཚེས་པ་13་དང་། ཕྱི་ལོ་2018་ཟླ་བ་དང་པོའི་ཚེས་29་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ལའིས་ལས་འཆར་ཡར་རྒྱས་ཆེད་འབུམ་བརྒྱ་གསོལ་སྩལ་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པར་ཐུགས་གཏན་འཁེལ་བར་འཚམས་འདྲི་ཞུས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་ཧྥ་རན་སིའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ནས་རྒྱ་གར་མང་གཙོའི་དུས་ཆེན་ཐེངས་69་པ་སྲུང་བརྩི་དང་སྦྲགས། རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་པའི་སྐོར། སྐུའི་བོད་ལུགས་བླ་སྨན་པ་ཟུར་པ་ཡེ་ཤེས་དོན་ལྡན་ལགས་ལ་རྒྱ་གར་གཞུང་གིས་པདྨ་ཤྲི་གཟེངས་རྟགས་ཕུལ་བའི་སྐོར། ཧང་ག་རི་ཡུལ་གྱི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཐུབ་ཐབས་གནང་རོགས་ཞེས་འབོད་སྐུལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ཉེ་ལམ་རེས་གཟའ་ཕུར་བུའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ར་བའི་ནང་ཨེ་ལའིས་ལས་འཆར་འོག་རྒྱ་གར་སློབ་ཕྲུག་རྣམས་ལ་ཀུན་ཁྱབ་བཟང་སྤྱོད་སྐོར་བཀའ་སློབ་སྩལ་ཡོད་པ་མ་ཟད། ལས་འཆར་དེའི་ཆེད་ཧིན་སྒོར་འབུམ་བརྒྱ་གསོལ་སྩལ་མཛད་འདུག་ལས་འཆར་དེ་ཐོག་མར་སྐུ་ཞབས་ཝེ་ལེན་ཏི་ནོ་ལགས་ཀྱིས་ཕྱི་ལོ་1994་ལོར་དབུ་འཛུགས་གནང་ཞིང་། ཁོང་གིས་ཨི་ཊ་ལི་གཞུང་གི་སློབ་གྲྭ་ཁག་གསུམ་ལ་ཉམས་ཞིབ་གནང་རྗེས་ལས་འཆར་དེ་དབུ་འཛུགས་གནང་བ་ཞིག་རེད་འདུག་ཐོག་མའི་ལས་འཆར་དེའི་ཁོངས་སློབ་ཕྲུག་གྲངས་75་དང་དགེ་རྒན་གྲངས་བཞི་ལས་མེད་ཀྱང་། ད་ལྟའི་ཆར་ལས་འཆར་དེའི་འོག་རྒྱ་གར་ས་གནས་འདྲ་མིན་ནང་སློབ་ཕྲུག་སྟོང་ཕྲག་བརྒལ་བར་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་ལས་འགུལ་སྤེལ་བཞིན་པ་རེད་འདུག་ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལས་འཆར་དེ་ཡར་རྒྱས་ཆེད་ཏཱ་ལའི་བླ་མ་ཐེབས་རྩ་བརྒྱུད་ཞལ་འདེབས་ཧིན་སྒོར་འབུམ་བརྒྱ་གསོལ་སྩལ་གནང་འདུག་ཉེ་ལམ་ཚེས་27་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་ཐེངས་འདིར་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པར་འདེམས་ཐོན་བྱུང་བར་འཚམས་འདྲི་མཛད་གནང་འདུག་ལྷག་པར་༸གོང་ས་མཆོག་གིས་རིན་པོ་ཆེ་མཆོག་ལ་གུ་རུའི་སྐུ་བརྙན་ཞིག་ཀྱང་ཕྱག་རྟགས་སུ་ཕུལ་སྩལ་མཛད་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་ངོས་ནས་རིན་པོ་ཆེ་མཆོག་ལ་འཚམས་འདྲི་གནང་འདུག་འཚམས་འདྲིའི་ནང་སྐྱབས་རྗེ་གང་ཉིད་མཆོག་བསྟན་འགྲོའི་མགོན་དུ་ཚེ་མཐའ་ཡས་པའི་ངོ་བོར་བརྟན་པ་དང་། སྔ་འགྱུར་རྙིང་མའི་དབུ་འཛིན་གྱི་མཚན་བཞེས་པའི་རིང་མཛད་དོན་ཆེ་ཕྲ་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན་ཅེས་འཁོད་ཡོད་པ་རེད། ཉེ་ལམ་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཧྥ་རན་སིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་འདུག་དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ལོ་1988་ཟླ་བ་དྲུག་པའི་ཚེས་15་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སི་ཊ་ར་སི་བྷག་པོ་རོ་པོ་སལ་ཡུ་རོབ་གྲོས་ཚོགས་སུ་ཞི་བའི་གྲོས་འཆར་དོན་ཚན་ལྔ་གསལ་བསྒྲགས་གནང་ཡོད་པ་དང་། དེ་ལ་བརྟེན་ནས་དབུ་མའི་ལམ་གྱི་སྲིད་བྱུས་བཞེས་པ་བྱུང་ཡོད། དེར་བརྟེན་བོད་པ་ཚོར་མཚོན་ན་ཧྥ་རན་སི་ནི་འཐབ་ཇུས་ཀྱི་ཆ་ནས་རྒྱལ་ཁབ་གལ་ཆེན་ཞིག་ཆགས་ཡོད་སྐོར་དང་། བཙན་བྱོལ་བོད་མིའི་མང་གཙོའི་འགྲོ་སྟངས། དབུ་མའི་ལམ་གྱི་སྲིད་བྱུས། སྐབས་15་པའི་བཀའ་ཤག་གི་ལྔ་དང་50འི་འཆར་སྣང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་གསུང་བཤད་གནང་ཡོད་འདུག་ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཚོགས་པ་ཁག་ནས་བོད་ནང་གི་བོད་མི་ཚོས་དངོས་ཡོད་དཀའ་སྡུག་མྱངས་དང་མྱོང་བཞིན་པའི་སྐོར་མཁྱེན་རྟོགས་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པའི་སྐོར་གསུང་བཤད་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧྥ་རན་སིའི་གསར་འགྱུར་བརྒྱུད་ལམ་གྲགས་ཅན་སོགས་ཀྱི་བཅར་འདྲི་ཁག་ལ་དང་ལེན་ཡང་ཞུས་འདུག་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧྥ་རན་སིའི་ས་གནས་བོད་རིགས་རྣམས་ལ་བོད་མིའི་ཐུན་མིན་ཆོས་དང་རིག་གཞུང་། སྐད་ཡིག་སོགས་རྒྱུན་འཛིན་གྱིས་རང་ཉིད་བོད་མི་མཚན་ལྡན་ཞིག་ཆགས་ཐུབ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་དང་། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ཚན་རིག་དང་དཔུང་པ་མཉམ་གཤིབ་ཐོག་ནས་འགྲོ་ཐུབ་མཁན་གྱི་ཆོས་དེ་ནང་ཆོས་ཁོ་ན་ཡིན་པ་མ་ཟད། རྒྱ་གར་གནའ་རབས་དང་དཔལ་ནཱ་ལེནྡྲའི་ལེགས་བཤད་དེ་དག་ཐོས་བསམ་སྒོམ་གསུམ་བྱ་དགོས་ན་བོད་ཀྱི་སྐད་ཡིག་ལས་གཞན་རེ་བ་རྒྱག་ས་མེད་སྟབས། བོད་སྐད་ངེས་པར་དུ་སྦྱོང་དགོས་པའི་བཀའ་སློབ་ཡང་ཡང་སྩོལ་བཞིན་པ་ལྟར། ཕ་མ་ཚོས་མ་སྐུལ་དང་བླངས་ཐོག་རང་གི་བུ་ཕྲུག་རྣམས་ལ་བོད་སྐད་རྒྱག་དགོས་པ་དང་། བོད་མིའི་ཆོས་དང་རིག་གཞུང་། ཡ་རབས་བཟང་སྤྱོད་དེ་དག་ལ་ལམ་སྟོན་འཐུས་སྒོ་ཚང་བ་ཞིག་ཐོག་ནས་མི་རབས་ནས་མི་རབས་རྒྱུན་འཛིན་བྱེད་དགོས་པར་བརྟེན། ཕྲུ་གུ་རྣམས་ངེས་པར་དུ་གཟའ་མཇུག་སློབ་གྲྭར་བཏང་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་ལ་སློབ་གསོ་དགོས་པའི་འབོད་སྐུལ་ཡང་གནང་འདུག་དེ་བཞིན་སྲིད་སྐྱོང་མཆོག་གིས་གཟའ་མཇུག་སློབ་གྲྭའི་ལས་གཞིར་མ་སྐུལ་དང་བླངས་ཐོག་ནས་ཕྱག་ལས་གནང་མཁན་དགེ་རྒན་དང་སློབ་ཕྲུག་ཕ་མ་སོགས་འབྲེལ་ཡོད་ཚང་མར་བཀའ་ཤག་གི་ཚབ་ཞུས་ནས་ཡི་རངས་བསྔགས་བརྗོད་དང་སྦྲགས། མུ་མཐུད་ལས་གཞི་འདི་རིགས་མཇུག་སྐྱོང་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པའི་འབོད་སྐུལ་ཡང་གནང་འདུག་སྤྱིར་སྲིད་སྐྱོང་མཆོག་གིས་བོད་རིགས་རྣམས་ལ་གསུང་བཤད་མ་གནང་གོང་། དོན་ཁང་ནང་བོད་དོན་རྒྱབ་སྐྱོར་ཚོགས་མི་གྲངས་25་དང་ཐུག་འཕྲད་གནང་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངལ་ཇི་ཙམ་བསྐྱོན་གནང་མཛད་བཞིན་པ་དང་། གཞུང་འབྲེལ་མིན་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་དག་གིས་ད་བར་བོད་ཀྱི་རྩ་དོན་ཆེད་རྒྱབ་སྐྱོར་གནང་བ་དེ་དག་ལ་བསྔགས་བརྗོད་དང་སྦྲགས། མུ་མཐུད་བོད་དོན་བདེན་མཐའ་མ་གསལ་བར་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཡང་གནང་འདུག་ དེ་བཞིན་ཁ་སང་ཚེས་28ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུ་རོབ་རྒྱལ་ཁབ་ཁག་གསུམ་ནང་གཞུང་འབྲེལ་ཕྱོགས་བསྐྱོད་མཐའ་མར་སུད་སི་གནས་སྡོད་བོད་རིགས་རྣམས་ལ་གསུང་བཤད་གནང་བ་མ་ཟད། མང་ཚོགས་ཀྱི་དྲི་བ་རྣམས་ལ་ལན་འདེབས་གསལ་བཤད་ཡང་གནང་འདུག། ཉེ་ལམ་སྤྱི་ཟླ་དང་པོའི་ཚེས་26ཉིན་རྒྱ་གར་མང་གཙོའི་དུས་ཆེན་ཐེངས་69པ་སྲུང་བརྩི་ཞུས་པ་དང་། དེ་ཉིན་སྔ་དྲོ་ཆུ་ཚོད་9པའི་ཐོག་སྲིད་ཚབ་ཆོས་རིག་དང་ཤེས་རིག་བཀའ་བློན་གཅིག་ལྕོགས་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་དབུས་ཕྱག་སྦྲེལ་བཀའ་བློན་རྣམ་པ་དང་། ལྷན་ཁང་ཁག་གི་དྲུང་ཆེ་དང་དྲུང་འཕར་རྣམ་པ་བཅས་བཀའ་ཤག་མདུན་དུ་ལྷན་འཛོམས་གནང་ནས་རྒྱ་གར་གྱི་རྒྱལ་གླུ་འབུལ་བ་དང་དུས་མཉམ། སྲིད་ཚབ་མཆོག་གིས་རྒྱ་གར་གྱི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་གནང་སྟེ་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། དཔལ་ལྡན་སྲིད་ཚབ་མཆོག་གིས་རྒྱ་གར་གཞུང་མང་ཡོངས་ལ་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཚབ་ཞུས་ནས་འཚམས་འདྲི་གནང་བ་དང་སྦྲགས། རྒྱ་གར་གཞུང་མང་གཉིས་ནས་བཙན་བྱོལ་བོད་མི་རྣམས་དང་བོད་མིའི་སྒྲིག་འཛུགས་ལ་ད་བར་གང་ཅིའི་ཐད་མཐུན་འགྱུར་རོགས་རམ་གནང་བ་དེ་དག་སྙིང་ཁོང་ལ་བཅངས་ནས། གོ་སྐབས་འདི་བརྒྱུད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་དང་། འབྱུང་འགྱུར་བོད་མི་རྣམས་ནས་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་འཇལ་ཐུབ་པའི་རེ་བ་དང་ཡིད་ཆེས་ཞུ་གི་ཡོད་ཅེས་གསུངས་གནང་འདུག། མཛད་སྒོ་གྲོལ་བའི་རྗེས་ཆུ་ཚོད་11ཙམ་ལ་ཀང་ར་རྫོང་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་སའི་ཉེན་རྟོག་ཐང་ཆེན་དུ་རྒྱ་གར་མང་གཙོའི་དུས་དྲན་མཛད་སྒོའི་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་འགྲིམ་འགྲུལ་བློན་ཆེན་སྐུ་ཞབས་གོ་ཝིན་ཐ་ཀུར་མཆོག་ཕེབས་གནང་ཡོད་པ་རེད། དེ་བཞིན་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་སོགས་ཆེད་ཕེབས་གནང་འདུག། ཉེ་ལམ་ཚེས་26ཉིན་རྒྱ་གར་མང་གཙོའི་དུས་དྲན་ཐེངས་69པ་སྲུང་བརྩི་ཞུས་པ་དང་བསྟུན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་བོད་ལུགས་བླ་སྨན་པ་ཟུར་པ་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་མང་ཚོགས་ཁྲོད་གཟེངས་རྟགས་མཐོ་ཤོས་ཨང་བཞི་པ་གྲགས་པ་པདྨ་ཤྲི་ཞེས་པ་ཕུལ་གནང་འདུག། སྐུའི་བླ་སྨན་པ་ཟུར་པ་ཡེ་ཤེས་དོན་ལྡན་ལགས་ལ་པདྨ་ཤྲི་གཟེངས་རྟགས་ཐོབ་པར་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཆོག་གིས་འཚམས་འདྲི་གནང་འདུག། འཚམས་འདྲིའི་ནང་ཁོང་གིས་ད་བར་བོད་མིའི་གསོ་བ་རིག་པའི་དར་འཕེལ་ཐོག་གཟེངས་སུ་ཐོན་པའི་ཞབས་འདེགས་རླབས་ཆེན་བསྒྲུབས་པར་ངོས་འཛིན་གནང་བའི་ཐོག་དེང་སྐབས་བོད་ཀྱི་གསོ་བ་རིག་པར་མཚོན་ན་འཛམ་གླིང་ཡུལ་གྲུ་ཀུན་ཏུ་སྐྱེ་བོ་མཆོག་དམན་ཚང་མས་ཆེ་མཐོང་ཧ་ཅང་ཞུ་ཡུལ་གྱི་རིག་གནས་ཤིག་ཏུ་གྱུར་ཡོད་པར་བརྟེན། ངས་དེ་རིང་གོ་སྐབས་འདི་བརྒྱུད་ཁོང་ལ་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཚབ་ཞུས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་ཅེས་འཁོད་འདུག། ཐེངས་འདིར་ཁོང་ལ་གཟེངས་རྟགས་འདི་ལྟ་བུ་ཐོབ་པ་ནི་བོད་མིའི་ཁྲོད་ཐེངས་གཉིས་པ་ཆགས་ཡོད་པ་དང་། ཐེངས་དང་པོ་དེ་ཕྱི་ལོ་2008ལོར་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་ཁང་གི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་མཆོག་གིས་ཤེས་ཡོན་ཐོག་བྱས་རྗེས་བཞག་གནང་བ་ལ་རྒྱ་གར་གཞུང་གིས་ངོས་འཛིན་གནང་བ་དང་སྦྲགས་གཟེངས་རྟགས་དེ་གནང་འདུག། བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་དབུས་དང་ཤར་ཡུ་རོབ་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཉེ་ལམ་ཧང་ག་རིའི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ལྕམ་སྐུ་ཛེལ་བར་ན་དེད་མཆོག་དང་མཇལ་འཕྲད་ཞུས་ནས། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་འཚམས་འདྲིའི་འབུལ་ལམ་ཞུས་པ་དང་སྦྲགས། ཡུལ་དེའི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པ་འཛུགས་ཐབས་གནང་དགོས་པའི་འབོད་སྐུལ་ཡང་ཞུས་འདུག། ཐེངས་འདིའི་མཇལ་འཕྲད་དེ་བཞིན་སྐུ་ཚབ་དོན་ཁང་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཀྲི་པུར་ཧན་ཌི་རི་ལགས་དང་ཀརྨ་རྡོ་རྗེ་ལགས་གཉིས་བརྒྱུད་གོ་སྒྲིག་ཞུ་ཐུབ་པ་བྱུང་འདུག། མཇལ་འཕྲད་སྐབས་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། བོད་བརྒྱུད་ནང་བསྟན་སློབ་གཉེར་ཁང་ཆེ་ཤོས་སུ་གྲགས་པ་གསེར་རྟ་བླ་རུང་སྒར་གཏོར་བཤིག་གཏོང་དང་གཏོང་མུས་ཡིན་པ། རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ལ་ཞི་རྒོལ་བྱེད་མཁན་བོད་མི་རྣམས་འཛིན་བཟུང་བཀག་ཉར་བྱས་དང་བྱེད་བཞིན་པ། དེ་བཞིན་ཕྱི་ལོ་2009ནས་བཟུང་ད་བར་བོད་ནང་དུ་བོད་མི་151གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གི་སྲིད་བྱུས་ལ་ཞི་རྒོལ་གནང་ཡོད་སྐོར་སོགས་ཞུས་འདུག། མཇལ་འཕྲད་གྲུབ་རྗེས་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ལྕམ་སྐུ་མཆོག་ལ་སྟོན་པའི་ཞལ་ཐང་ཅིག་ཕུལ་བ་དང་སྦྲགས། བོད་དོན་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་མ་ཟད། འབྱུང་འགྱུར་མུ་མཐུད་བོད་དོན་ཐོག་རྒྱབ་སྐྱོར་གནང་རྒྱུའི་འབོད་སྐུལ་ཞུས་པར། ལྕམ་སྐུ་མཆོག་ནས་རྒྱབ་སྐྱོར་གནང་རྒྱུ་ཡིན་པའི་ཁས་ལེན་ཡང་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། བོད་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་12ཚེས་12ནས་ཚེས་18བར་དང་། ཕྱི་ཟླ་དང་པོའི་ཚེས་28ནས་ཕྱི་ཟླ་གཉིས་པའི་ཚེས་3བར་གྱི་བདུན་ཕྲག་གཅིག་གི་ཚེས་ཆ་བཟང་ངན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱིར་བཏང་བདུན་ཕྲག་དེའི་ནང་ཚེས་ཆ་བཟང་བ་གཉིས་ཡོད། ཚེས་ཆ་བཟང་བ་གཉིས་པོ་ནི་བོད་ཚེས་16ཕྱི་ཚེས་1རེས་གཟའ་ཕུར་བུ་དང་། བོད་ཚེས་17ཕྱི་ཚེས་2རེས་གཟའ་པ་སངས་གཉིས་ཡིན། བོད་ཚེས་14ཉིན་གསོ་སྦྱོང་ཡིན་པས་དགེ་བའི་ལས་ལ་འབད་ན་བཟང་། མ་ཟད་དེའི་ཉིན་ཆུ་ཚགས་འཁེལ་བས་ཡིད་གཟབ་གནང་དགོས། བདུན་ཕྲག་དེའི་ནང་བུམ་སྟོང་ལྷོ་ཕྱོགས་སུ་འཁེལ་བས་དེ་ཕྱོགས་སུ་གཟིགས་ནས་ལས་དོན་གལ་ཆེ་ཁག་འཛེམ་པ་གནང་དགོས། བདུན་ཕྲག་རྗེས་མ་ནས་རྩིས་རིམ་པ་བསྟན་འཛིན་སྙན་གྲགས་ལགས་ཀྱིས་ཚེས་ཆ་བཟང་ངན་མུ་མཐུད་སྙན་སྒྲོན་ཞུ་གི་རེད། ཐུགས་རྗེ་ཆེ།